བསྡད་ཡོད་ས་རེད་ར། ཨ་ནི་ད་ཁ་སང་ནས་འདུག་སེ་གནས་ཚུལ་ཅིག་ད་ཧ་ལོར་ད་གནས་ཚུལ་ཆོ་མ་རྒྱུ་ཅིག་ཡ། ད་མི་གཅིག་ཡིན་ན་ཡིན། ད་མི་གཉིས་ཡིན་ན་སུ་ཡིན་ན་ག་ཅིག་ཨ་ནི་རོ་ཅིག་ལྟད་མོ་གང་ཚ་ད་མ་ལྟ་ཅིག་ཆུང་ཆུང་ཅིག་བཟོས་ནས་འདུག་ཅིག་ནས་སྐད་ཆ་ཆོ་མ་རྒྱུ་ཅིག་བཀྲམ་བྱས། ཨ་ནི་ད་ལྟ་ང་ཚོ་བོད་རིགས་བྱས་དེ་ནང་བཞིན་གྱི་ཨ་ནི་གོང་ས་མཆོག་ལ་སཔོར་ཊི་ཞིག་གོང་ས་མཆོག་ལ་ཡིད་ཆེས་བྱེད་མཁན་ཚང་མ་ལ་འདུག་ཅིག་སེམས་པ་ཨ་ནི་ག་ལོར་ད་སེམས་པ་ཅིག་སྐྱོ་བཅུག་ཡོད་རེད་ར། ཨ་ནི་མི་དེ་སུ་ཡིན་ནའི་དངོས་གནས་ལས་རྒྱུ་འབྲས་ཁོ་རེད་ལབ་ཡིན། མི་དེ་ད་ག་རེ་ནས་ལས་རྒྱུ་འབྲས་ཡིན་མ་ཕྱིན་ནས་ལས་རྒྱུ་འབྲས་དངོས་གནས་ཁོ་རེད་ལབ་ཡིན་ར། ནི་ད་མི་དེ་ཁོ་རང་ད་མི་དེ་ད་སུ་ཡིན་ནའི་ག་རེ་ཅིག་གི་ལས་ཀ་དེ་འདྲས་སྡུག་ཅག་སུ་ཡིན་བྱས་ཡིན་ནའི་ཡ། ད་ཁོ་ད་ལས་ནི་ཐར་གྱི་མ་རེད་ལབ་ཡིན་ར། ཨ་ནི་ད་ད་ལྟ་ང་ཚོ་ད་གོང་ས་མཆོག་ལ་རྒྱབ་སྐྱོར་བྱེད་མཁན་ད་སུ་འདྲ་ཡིན་ནའི་ད་བོད་པ་ད་ཡིན་ད་ཡིན་བྱས་ནང་བཞིན་གྱི་བོད་པ་མི་རྒྱུད་ཕྱི་ལོགས་མི་དེ་ཚོས་ཀྱི་འདུག་བྱས་ནས་སཔོར་ཊི་བྱས་བྱས་སི་ཊེན་ཌི་ལེན་བྱས་དཔེ་ཡག་པོ་བྱུང་ནས་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་འདི་སྒང་ལ་ད་འདོད་ད་ཁ་ལོར་ད་གོང་ས་མཆོག་ལ་ད་རྒྱབ་སྐྱོར་ཡིན་ལབ་ནས་ཡ། ཨ་ནི་ལུང་པ་ཁག་མང་པོ་ཅིག་གི་འདུག་བྱས་ནས་ཁ་ལོར་ད་རྒྱབ་སྐྱོར་བྱས་ནས་ད་སུ་ཡི་ད་མི་ཌི་ཡ་ད་བཟོ་མཁན་ད་མི་དེ་འདྲ་སུས་བཟོས་ནས་དེ་ཚོ་ལ་འདུག་བྱས་ནས་ངོ་རྒོལ་རྒྱག་བྱས་ནས་འདི་བྱས་ཤག་དཔེ་ཆ་ན་ཨ་ནི་རྟ་དབང་བྱས། ཨ་ནི་ལ་དྭགས། ཨ་ནི་ལྡི་ལི་ལ་བོད་རིགས་ཡོད་མཁན། ཨ་ནི་སའུ་ཐི་བྱས། སུད་སི་བྱས། ཨ་རི་བྱས། ད་སུ་ཡིན་ནའི་ད་བོད་པ། ང་ཚོ་བོད་པ་ལ་ནི་བོད་པ་དེ་ག་ལ་བསྡད་ཡོད་ནའི་ད་འོ་དེ་ནས་ནི་ས་ཆ་ག་ཡོད་ནའི་ཡ་ད། དཔེ་ཆ་ན་ཕྱི་རྒྱལ་འགྲོ་ད་ཕྱི་ལོགས་མི་ལ་བོད་པ་ཉུང་ཉུང་རེད། ཡིན་ནའི་ད་བོད་པ་དེ་ཚོ་གི་སེམས་ཤུགས་སླེབས་བྱས་ང་རང་ཚོ་གཅིག་གི་ལས་འགན་གཅིག་གི་སླེབས་ཤག་ལབ་ནས་འདུག་བྱས་ལབ་བྱས་ནི་འདུག་སི་ཊེན་ཌི་ལེན་བྱས་འོ་ཡ་ནི་བྱས་ཤག་ཨ་ནི་ངས་དེ་དཔེ་ཡག་པོ་མཐོང་སོང་ཚང་མ་ལོ་ར། ཨ་ནི་ད་འདོད་གང་མང་མང་ག་ལོར་ད། མི་དེ་ཚོ་ཡི་ད་ལྟ་སུ་ཡི་སྡུག་ཅག་ལབ་པ་ཡིན་ནའི་ག་ནས་སུ་ཡི་སྡུག་ཅག་འདི་བྱས་ནས་འུ་ཚོའི་དགོན་དང་ལས་དང་ལ་ཡོད་རེད་ར། ཡིན་ནའི་ག་ལོར་ད་དེ་དགོན་དང་ལས་དེ་ཡ་ད་ཕ་ཚོ་འཁྲུག་པ་རྒྱག་ཡིན་ནའི་བྱས་ནས་དགོན་དང་ལས་མ་རེད་ཡ། དེ་མི་གཅིག་སེམས་པ་ན་གནོད་བྱས་རེད་ཡ། དེ་ཁོ་ཚོའི་དགོན་དང་ལ་ནས་ད་མི་ཚེ་བར་དགོན་དང་མ་རེད་ཡ། ད་ཁོ་ཚོ་ག་ཅིག་ཨི་མེ་ཇི་དོ་ད་དེ་ང་ཚོ་ག་ཅིག་སེམས་པ་ནང་ལོགས་ལ་ད་ནག་པོ་ཅིག་ད་སླེབས་ཚར་རེད་ཡ། འོ་ནི་ད་འོ་འདི་གི་ད་ཁོ་ཚོ་ག་ཚོད་ཅིག་ལ་ནས་བཟོ་བའི་དཀའ་ལས་ཁག་པོ་རེད་ཡ། འོ་འདི་ད་དགོན་ད་ད་ཨོ་ཁེ་ད་ཕ་ཚོ་ད་པ་རེད། ཡིན་ནའི་སེམས་པ་གཏིང་ནང་ལོགས་ལ་ཁོ་ཚོ་ལ་ནག་པོ་ཅིག་ད་ཡོད་རེད། འོ་འདི་དགོན་ད་ལ་ན་ད་ང་དགོན་ད་དགོན་ད་ལ་ས་ན་ཚ་ཚ་རེད་ཡ། ལས་ཀ་ག་ཡིན་ནའི་ཡ། སྡུག་ཅག་ཆགས་ས་ར། ད་འདི་ག་ད་ལྟ་འདི་ད་ཧ་ལོར་ད་བོད་སྡུག་ཅག་ཆེ་ར། ད་ལའིཀ་ཨ་མ་འོ་ནས་བསམ་བློ་མི་བསམ་བློ་འཁོར་མི་འགྱུར་རོ། ཁོ་ཚོས་འཁོར་ནས་འདུག་ཕྱིན་སྡུག་ཅག་འདི་འདྲ་ལ་ར། འོ་འདི་གི་དགོན་ད་ད་ཡ་ད་ང་རོ་ན་ད་དགོན་ད་ན་དགོན་ད་ལ་ནས་མ་ལ་ནས་ཡ་དགོན་ད་ས་ཁོ་ར་མ་རེད་ཡ། འདི་སྡུག་ཅག་ཅིག་ལ་ཡོད་རེད། ག་ཅི་ནས་ཡ་བྱེད་དགོས་རེད་ར། ཨ་ནི་ད་ངས་གཙོ་བོ་ཨིན་ཕོར་མེ་ཤན་འདི་ག་རེ་ལབ་ཡིན་ལབ་ན། འདི་ཨ་ནི་ང་ཚོ་ཨམ་སི་ཊར་ཌམ་ལ་ད་ཨམ་སི་ཊར་ཌམ་ལ་འདི་ངས་ནེ་དར་ལེན་ལ་འདི་ངས་ཨ་ནི་ད་བོད་རིགས་པས་ད་བོད་ཨོ་1000་2000་གྲས་ཡོད་ར། ཨ་ནི་འདི་ཚང་མ་ལ་ག་རེ་ཞུ་ཡིན་ལབ་ན། ཨ་ནི་ད་ལྟ་ང་ཚོ་ད་ཀ་མིང་གི་སན་ཌེ་ཨ་ནི་རེས་གཟའ་ཉི་མ་ཏ་རིག་23་གི་སྤྱི་ཟླ་4་པའི་ཏ་རིག་23་གི་སན་ཌེ་འཁེལ་འདུག་ར། རེས་གཟའ་ཉི་མ་འཁེལ་འདུག་ཨ་ནི་འོ་འདི་ལ་ཨ་ནི་ང་ཚོ་ད་ངོ་རྒོལ་རྒྱག་བྱས་ནས་གོང་ས་མཆོག་ལ་སཔོར་ཊི་བྱས་ནས་སི་ཊེན་ཌི་ལེན་ནས་འདུག་བྱས་ནས་འདི་བྱས་རེད་ཤག་ར། ཨ་ནི་འོ་འདི་ངས་ང་ཚོ་ཚོགས་གཞོན་ཚོགས་པ་ནང་ལོགས་ལ་ཚོགས་གཞོན་ཨ་ཅག་མཚོ་མོ་གིས་འདུག་བྱས་ནས་ཨིན་སི་ཊ་གྷ་རམ་ནང་བླུགས་ཤག་ར། འོ་འདི་ནས་ནི་མཐོང་ས། ཨ་ནི་ད་མི་མང་པོ་ཅིག་ཧ་གོ་ཡ་དེ་གོ་རྒྱུ་ར། ཡིན་ན་ཡང་ད་ཧ་མ་གོ་རྒྱུ་ཡང་བརྙན་ཐུང་བརྒྱུད་ནས་ཧ་གོ་མཁན་དེ་འདྲ་ཡོད་ན། འདུག་ལྟ་བ་བྱས་ཨ་ནི་ཨིན་ཕོར་མེ་ཤན་ནི་རག་ན། ཨ་ནི་སྐུ་མཁྱེན་ཨ་ནི་གང་མང་མང་ཕེབས་རོགས་གནང་ལབ་ཡིན། ལས་ད་ལི་རེད་ཨ། ང་ཚོ་ད་ཧོ་ལན་འགྲོ་ན་བོད་པ་ཐོག་ལ་ག་རེ་བྱེད་དགོས་ཡིན་ནའི་ཡ་སི་ཊེན་ཌི་ལེན་ནས་དཔེ་ཡག་པོ་བྱེད་ཀྱི་ཡ། ད་ལྟ་གི་གནས་ཚུལ་དེ་ལ་ད་གང་མང་མང་ཕེབས་རོགས་གནང་ལབ་ཡིན། ཨ་ནི་ངས་ད་ག་དུས་ལས་ནི་གང་ཚ་གང་ཚ་ངས་ཨིན་ཕོར་མེ་ཤན་དེ་ངེད་ཀྱི་ནི་ཐམ་ནེལ་གྱི་མདུན་ལ་བཞག་འོ་ར། ཁྱོད་རང་ཚོ་གཟིགས་བྱས་ཨ་ནི་གང་མང་མང་ཕེབས་རོགས་གནང་། ཨ་ནི་ང་ཚང་མ་མཉམ་དུ་ཤུགས་རྒྱག་འོ་ར། ཤུགས་རྒྱག་བྱས་ད་མི་ཌི་ཡ་ཡིན་ན་སུས་བཟོས་ནས་ད། ཁོང་ཚོ་ལག་པ་སླེབས་བྱས་ར། ཨ་ནི་ཁོང་ཚོ་ལ་འགྱོད་པ་སྐྱེ་དགོས་ཡག་ཅིག་གི་ཡ་ཅིག་ད་ཤ་བྱས། ད་ང་ཚོ་ཡིན་ནི་དེ་ནེ་དར་ལེན་ལ་བཞུགས་མཁན་བོད་རིགས་གཅིག་པོ་མ་རེད། ལུང་པ་སུ་ཡིན་ནི་ཅིག་བྱས་ནི་ཁོང་ཚོ་ལ་སླེབས་ཐུབ་པ་བྱས་བྱས་ཁོང་ཚོ་གི་ད་ང་ཚོ་ལས་ཀ་ནོར་བ་བྱས་ཤག་ལབ་ནི་ཡ། ད་ཅིག་སླེབས་ཐུབ་པ་བྱས་ནི་ཡ་ཁོང་ཚོ་ལ་ཅིག་འགྱོད་པ་སྐྱེ་ཐུབ་པ་བྱས་ནི་ཡ་ལས་ཀ་དེ་བྱས་ཡིན། ལས་ཀ་དེ་བྱས་ལ་ཚང་མ་མཉམ་རུབ་དགོས་རེད། འོ་དེ་ཚང་མ་མཉམ་རུབ་བྱས་ནི་ཡ་ཚང་མ་ཤུགས་རྒྱག་འོ། ད་དང་པོ་དེ་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ཨ་ནི་ང་རང་ཚོ་བོད་པ་ཁ་ཅིག་གི་ཨ་ནི་རེ་བ་དང་བདེ་བ་ཚང་མ་མཉམ་དུ་ཐོབ་པའི་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ད་ཧ་ལོ་རེད། སྐྱིད་པོ་བྱས་ནས་བསྡད་ལ་ཡིན། སེམས་པ་སྐྱིད་པོ་བྱས་ནས་བསྡད། ཨ་ནི་ལས་ཀ་ག་རེ་བྱེད་ཡོད་ནས་གཟབ་གཟབ་བྱས་ནས་བྱེད། ཚང་མ་ལོ་ཚེ་རིང་།